World need compassion. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་རྒྱ་གར་བ་སྐུ་ཞབས་ཀེ་ལ་ཤ་ས་ཏི་ཡ་ཐི་མཆོག་དང་། ཨ་རི་བ་ལྕམ་སྐུ་ཇོ་ཏི་ཝི་ལམ་སི་རྣམ་གཉིས་ལྷན་དུ་དེ་རིང་ཕྱི་ཟླ་3་པའི་ཚེས་8་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་མོལ་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། World need compassion. འཛམ་གླིང་འདིར་མཁོ་བ་བྱམས་བརྩེ་རེད། ང་རང་ཚོ་སྐྱེས་མ་ཐག་ནས་ཨ་མའི་བྱམས་བརྩེའི་འོག་ནས་འཚར་ལོངས་བྱུང་བ་ཤ་སྟག་རེད། རེད་དེ། དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་གི་སྒྲོམ་གཞིའི་ཐོག་ནས་བྱམས་བརྩེའི་སློབ་གསོའི་སྐོར་ལ་དམིགས་བསལ་བཤད་ཀྱི་མེད་པ་རེད། སོང་ཙང་དེང་དུས་ཀྱི་ཤེས་ཡོན་དང་ལྷན་དུ་བྱམས་བརྩེའི་ཤེས་ཡོན་ཡང་སྤྲོད་དགོས་པ་དེ་ཁ་ཚ་དགོས་གཏུགས་རེད། སེམས་པ་བཟང་པོ་བྱེད་དགོས་པའི་ཤེས་ཡོན་སློབ་གསོ་དེ་གལ་ཆེན་པོ་ཞེ་དྲག་རེད། ད་ལྟའི་ཆར་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་དེ་ཇེ་ཆེར་འགྲོ་བཞིན་པ་རེད་བསམ་གྱི་འདུག་ང་ནུབ་ཕྱོགས་པ་དང་ཁོང་ཤར་ཕྱོགས་པ་ཟེར་བ་ལྟ་བུའི་མི་འདྲ་བ་ཡིན་པའི་འདུ་ཤེས་འཛིན་མཁན་ཇེ་ཉུང་རེད། སོང་ཙང་འགྲོ་བ་མི་ཚང་མར་གཅེན་གཅུང་གི་འདུ་ཤེས་འཛིན་དགོས་པ་དེ་གནད་འགག་གཙོ་བོ་དེ་རེད། ང་ཚོ་བོད་པར་དེ་སྔ་ཡིན་ན་བོད་པ་ཡིན་པའི་འདུ་ཤེས་གཏིང་ཟབ་པོ་ཞེ་དྲག་རེད། ད་ཆ་ང་ཚོར་བོད་པ་ཙམ་མ་ཡིན་པར་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་ཇེ་ཆེ་རེད། ངོས་ནས་གསལ་པོ་གསལ་རྐྱང་ཤོད་ཀྱི་ཡོད། འགྲོ་བ་མི་དུང་ཕྱུར་7་ནམ་8་ཙམ་ཞིག་ཡོད་པ་ཐམས་ཅད་གཅིག་གྱུར་རེད་ཅེས་བཀའ་སྩལ་གནང་མཛད་འདུག་དེ་བཞིན་མཇལ་མོལ་གྲུབ་མཚམས་འདི་ག་ཨ་རིའི་རླུང་འཕྲིན་ཁང་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ཁོང་རྣམ་གཉིས་ལ་མཇལ་ཁ་ཇི་ལྟར་བྱུང་ཡོད་པ་དང་། དེ་བཞིན་མཇལ་ཁའི་སྐབས་མཇལ་མོལ་ཇི་བྱུང་སོགས་བཅར་འདྲི་ཞུས་པར། And the joint book of the Holiness and mine is coming in next July. ད་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བར་དགའ་པོ་བྱུང་། རྩ་བའི་ང་ཚོ་དེ་སྔ་ནས་བྱམས་པ་དང་བརྩེ་བའི་སྐོར་ལ་བཀའ་བསྡུར་ཡང་སེ་ཡོང་གི་འདུག་སོང་ཙང་མི་རིང་བར་༸གོང་ས་ཏཱ་ལའི་བླ་མ་མཆོག་དང་ངོས་གཉིས་ཐུན་མོང་གི་ཐོག་ནས་དེབ་ཅིག་འདི་ལོའི་སྤྱི་ཟླ་7་པའི་ནང་འགྲེམས་སྤེལ་བྱ་རྩིས་ཡོད། དེབ་དེའི་ནང་གི་བརྗོད་གཞི་གཙོ་བོ་དེ་ནི་བྱམས་པ་དང་བརྩེ་བ་དེ་བཞིན་གོ་ལ་ཁྱོན་ཡོངས་ལ་ཇི་ལྟར་ཁྱབ་པར་མཛད་ཐབས་ཀྱི་སྐོར་ལ་ཆགས་ཀྱི་ཡོད། མ་ཟད་བརྩམས་ཆོས་དེའི་ཐོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་བུད་མེད་མི་ཉུང་བ་ཞིག་ཀྱང་མཉམ་རུབ་གནང་གི་ཡོད། བྱས་ཙང་ད་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་དེ་ཡང་ང་ཚོས་བརྩམས་ཆོས་དེའི་ཐོག་ཁོང་གི་དགོངས་ཚུལ་ཇི་ཡོད་ལམ་སྟོན་ཞུ་རྒྱུའི་ཆེད་དུ་ཡིན། གང་ཡིན་ཟེར་ན་༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་འདིའི་ཐོག་གི་མིག་དཔེ་འོས་པའི་བྱམས་བརྩེའི་བདག་ཉིད་དེ་ཆགས་ཀྱི་ཡོད་པ་རེད། I think we really need hope and compassion in this very difficult time on our planet Earth. ༸གོང་ས་ཏཱ་ལའི་བླ་མ་མཆོག་མ་མཇལ་བར་དུས་ཡུན་རིང་པོར་ཕྱིན་སོང་། ད་རིང་ཁོང་མཇལ་རྒྱུ་བྱུང་བའི་མྱོང་ཚོར་འདི་ཞུས་ན་བརྗོད་མི་ཤེས་པ་ཞིག་དང་། གང་ལྟར་དགའ་ཚོར་ཆེན་པོ་བྱུང་། ད་རིང་གི་མཇལ་ཁའི་སྐབས་ཀྱི་བཀའ་བསྡུར་གཙོ་བོ་དེ་ནི་བྱམས་བརྩེ་དེ་བཞིན་ནམ་ཞག་རྒྱུན་དུ་ལག་ལེན་ཐོག་ཇི་ལྟར་བསྟར་ཐུབ་དགོས་པའི་སྐོར་དང་། མ་ཟད་བྱམས་པ་དང་བརྩེ་བ་དེ་ནི་སོ་སོ་རང་ཉིད་ཀྱི་རྒྱུད་ལ་ཉམས་ལེན་བྱེད་རྒྱུ་དེ་ཕྱོགས་གཅིག་རེད། ངའི་བསམ་པར་དེ་ལས་ཀྱང་གལ་ཆེ་བ་དེ་ནི་སོ་སོའི་རྒྱུད་ལ་ཡོད་པའི་བྱམས་བརྩེ་དེ་བེད་སྤྱད་ནས་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཡོང་ཐབས་དང་། འཛམ་གླིང་འདི་ཞི་བདེ་ལྡན་པ་བཟོ་རྒྱུ་དེ་རེད། སོང་ཙང་ད་རིང་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཀའ་གནང་ཡག་གཙོ་བོ་དེ་ཡང་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པ་ལྟར། ང་ཚོ་ཚང་མ་གཅིག་གྱུར་གྱི་འདུ་ཤེས་དེའི་ཐོག་ནས་འཛམ་གླིང་ནང་དཀའ་ངལ་སེལ་དགོས་ཀྱི་ཡོད་པ་སོགས་ཀྱི་སྐོར་བཀའ་གནང་སོང་། གཞན་ཡང་མཇལ་ཁ་གྲུབ་མཚམས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་མཁན་ཁོང་རྣམ་པ་གཉིས་དང་ལྷན་དུ་བྷར་ཛིལ་རྒྱལ་ཁབ་ཀྱི་ཁྲིམས་དཔོན་བགྲེས་པ་སྐུ་ཞབས་ལིའུ་ལིའུ་བེན་ཏིས་ཁེ་རི་ཡ་བཅས་ཀྱང་མཇལ་འཕྲད་གནང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།